རྣམ་པ་ཚང་མ་ལ་བཀྲ་ཤིས་བདེ་ལེགས་ཞུ་ཡས་དང་། དེ་རིང་འདི་ལ་ད་ནང་ཆོས་དང་འབྲེལ་བའི་སྐོར་ལ་སྐད་ཆ་ཁ་ཤས་བཤད་དགོས་དྲན་སོང་། དེ་ཡང་ད་ང་རང་ཡུ་ཊུབ་གསན་གཟིགས་གནང་མཁན་གྱི་སྤུན་ཆ་རེད། དེ་ནང་བཞིན་གྲོགས་པོ་གྲོགས་མོ་ཁ་ཤས་ཀྱིས་ད་ནང་ཆོས་སྐོར་ལ་བཤད་ཐུབ་ན་ཡག་པོ་ཡོད་ས་རེད་བསམ་ཚུལ་བཏོན་པ་བཞིན་དུ། ངས་སྐད་ཆ་དེ་བཤད་པ་ཡིན། བརྗོད་གཞི་དེ་ད་སྐྱབས་གསུམ་དཀོན་མཆོག་གསུམ་ཟེར་བ་དེའི་སྐོར་ལ་ཡིན། ད་ནང་པ་ཆ་མ་ཆ་ཟེར་བ་དེ་སྐྱབས་གསུམ་ཁས་ལེན་པ་ལ་རག་ལས་བསྡད་ཡོད་རེད། ཨ་ནི་དཀོན་མཆོག་གསུམ་ག་རེ་ལབ་པ་ཡིན་ན། སངས་རྒྱས་ཆོས་དགེ་འདུན་དེ་རེད། ད་སངས་རྒྱས་ཟེར་ན། ནང་པའི་ཆོས་ནང་ལ་གཏིང་ཟབ་པོ་དང་རྒྱ་ཆེན་པོ་དུ་བཤད་ཡོད་རེད་དེ། ཡིན་ནའི་ད་རིང་སྐབས་སུ་བབ་པ་དེ་ནང་ཆོས་ཞེ་དྲག་མ་ཤེས་མཁན་ཚོ་ལ་ད་ཤེས་ཀྱི་ཡོད་ཙང་ནས། སངས་རྒྱས་ཟེར་བ་དེ་ད་དོན་དག་དེ་ལས་སླ་པོ་ཐོག་ནས་བཤད་པ་ཡིན་ན། ད་སྒྲིབ་པ་གཉིས་སྤངས་ཤིང་ཨ་ནི་ཤེས་བྱའི་གི་ཆོས་ཐམས་ཅད་ཨ་ནི་ཁོང་དུ་ཆུད་མཁན་རྟོགས་མཁན་གང་ཟག་དེ་འདྲ་ལ་སངས་རྒྱས། ད་སངས་རྒྱས་ཡིན་ན་ག་རེ་ཚོ་སྤང་དགོས་རེད་ཟེར་ན། སྒྲིབ་པ་གཉིས་སྤང་དགོས་རེད། ད་སངས་རྒྱས་ཆགས་པ་ལ་སྒྲིབ་པ་གཉིས་སྤང་དགོས་འདུག་སྒྲིབ་པ་གཉིས་དེ་ཉོན་སྒྲིབ་དང་ཤེས་སྒྲིབ་ཟེར་ནས་གཉིས་ཡོད་རེད། གཉིས་བཤད་ཡོད་རེད། ད་ཉོན་སྒྲིབ་ཟེར་དུས་སྒང་ལ་ག་རེ་ལ་ངོས་འཛིན་དགོས་རེད་ལབ་པ་ཡིན་ན། འདོད་ཆགས་ཞེ་སྡང་གཏི་མུག་གསུམ་ཉོན་སྒྲིབ་བྱས། ཨ་ནི་འདོད་ཆགས་ཞེ་སྡང་གཏི་མུག་གསུམ་གྱིས་བཞག་པའི་བག་ཆགས་དེ་ལ་ཨ་ནི་ཤེས་བྱའི་སྒྲིབ་པ། ད་འོ་ན་ཉོན་སྒྲིབ་དང་ཤེས་སྒྲིབ་ཀྱི་ཁྱད་པར་ག་རེ་ལབ་པ་ཡིན་ན། གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་མཁན་གྱི་ཨ་ནི་སྒྲིབ་པ་དེ་ལ་ཉོན་སྒྲིབ་དང་། ཨ་ནི་ཐམས་ཅད་མཁྱེན་པ་ཐོབ་པ་ལ་བར་དུ་གཅོད་མཁན་གྱི་སྒྲིབ་པ་དེ་ལ་ཨ་ནི་ཤེས་སྒྲིབ་ཟེར་ནས་འདུག་བཤད་བྱས། ད་ཉོན་སྒྲིབ་སྤངས་ན་ཤེས་སྒྲིབ་སྤང་དགོས་རེད་པས་ཟེར་ན་འདི་དགོས་མ་རེད། ཉན་རང་དགྲ་བཅོམ་པ་དེ་ཚོས་གཙོ་བོ་ཐར་པ་ཐོབ་པ་ལ་བར་དུ་གཅོད་བྱེད་ཀྱི་ཉོན་སྒྲིབ་སྤངས་རེད་དེ། ཤེས་སྒྲིབ་སྤངས་ཡོད་མ་རེད། སངས་རྒྱས་ཀྱིས་ཉོན་མོངས་པའི་སྒྲིབ་པ་དང་ཤེས་བྱའི་སྒྲིབ་པ་གཉིས་ཀ་སྤངས་ཚར་བ་རེད། སྤངས་པའི་གང་ཟག་ལ། ད་ཉོན་སྒྲིབ་དང་ཤེས་སྒྲིབ་གཉིས་ཀ་སྤངས་པའི་གང་ཟག་ལ་སངས་རྒྱས་ཟེར་ནས་དེ་ཚོ་ངོས་འཛིན་བྱེད། དེ་ནས་ཆོས་དཀོན་མཆོག་ཟེར་ན་ག་རེ། འཕགས་པའི་རྒྱུད་ཀྱི་འགོག་ལམ་གྱི་ཡོན་ཏན་དེ་ཚོ་ལ་ཆོས་དཀོན་མཆོག་ཟེར། ཨ་ནི་སངས་རྒྱས་ཀྱིས་གསུངས་པའི་གསུང་རབ་ཡན་ལག་12ཟེར་ཡ། སངས་རྒྱས་ཀྱིས་གསུངས་པའི་ཆོས་དེ་ཚོ་ཆོས་དཀོན་མཆོག་མ་རེད། ཆོས་དཀོན་མཆོག་ཟེར་དུས་གཙོ་བོ་ད་འཕགས་པའི་གང་ཟག་རྒྱུད་ནང་གི་ཡོན་ཏན་འགོག་བདེན་དང་ལམ་བདེན་ལ་དེ་ཚོ་ངོས་འཛིན་དགོས་རེད། དེ་ཚོ་ལ་ཆོས་དཀོན་མཆོག་ལབ་དགོས་རེད། ད་དཔེ་ཆ་སངས་རྒྱས་ཀྱིས་གསུངས་པའི་དཔེ་ཆ་དེ་ཚོ་ཆོས་དཀོན་མཆོག་གི་མཚོན་དོན་རེད་པས་ལབ་ན། མཚོན་དོན་རེད་ལབ་ན་ཕལ་ཆེར་འགྲིག་གི་ཡོད་རེད། ཡིན་ནའི་ཆོས་དཀོན་མཆོག་ངོ་མ་དེ་མ་རེད། དེ་ནས་དགེ་འདུན་དཀོན་མཆོག་ཟེར་དུས་ཙམ་ནས་ཨ་ནི་འཕགས་པའི་གང་ཟག་ཨ་ནི་འཕགས་པའི་གང་ཟག་ཟེར་དུས་ག་ནས་ཨ་ནི་ང་རང་ཚོ་སོ་སོ་སྐྱེ་བོ་རེད། སོ་སོ་སྐྱེ་བོ་ལས་ཁྱད་པར་དུ་འཕགས་པའི་གང་ཟག་ཁྱད་པར་དུ་འཕགས་པའི་གང་ཟག་ཡིན་སྟངས་དེ་ཡང་། ཨ་ནི་ང་ཚོས་ཀྱིས་མི་རྟག་པ་མངོན་སུམ་རྟོགས་ཀྱི་ཡོད་མ་རེད། མི་རྟག་པ་ཟེར་བ་ཡིན་ན་ད་འགྱུར་བ་ཕྲ་མོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བ་ལབ་ཀྱི་འདུག་སྐར་ཆ་གི་ནང་ལ། ཆུ་ཚོད་དང་སྐར་ཆ་ཟེར། སྐར་ཆ་གི་ནང་ལ་འགྱུར་བ་ཕྲ་མོ་འདི་དེ་འདྲའི་མངོན་སུམ་རྟོགས་ཀྱི་ཡོད་མ་རེད་ང་ཚོ་གིས། ད་འཕགས་པའི་གང་ཟག་གིས་འགྱུར་བ་ཕྲ་མོ་སྐད་ཅིག་སྐད་ཅིག་ནས་འགྱུར་བ་འགྲོ་བ་དེ་མངོན་སུམ་དུ་རྟོགས་ཀྱི་ཡོད་ཙང་ཨ་ནི་འཕགས་པའི་གང་ཟག་ལ་རེད། ནི་ང་རང་སོ་སོ་སྐྱེ་བོ་གིས་ཅིག་འགྱུར་བ་རགས་པ་ད་རྟོགས་ཀྱི་རེད། དཔེར་ན་ལོ་ཁ་ཤས་ནང་ལ་འགྱུར་བ་འགྲོ་ཡ་དང་། ང་རང་ཚོ་སྐྱེས་ནས་མཐའ་མ་ཤི་བ་དང་དེ་ཚོ་ང་ཚོ་གིས་ཧ་གོ་གི་རེད། རྟོགས་ཀྱི་རེད་དེ། དེ་འགྱུར་བ་རགས་པ་རྟོགས་པ་ཙམ་གྱིས་ད་མི་རྟག་པ་རྟོགས་ལ་ལབ་ཀྱི་ཡོད་མ་རེད། ད་མི་རྟག་པ་རྟོགས་ཟེར་དུས་འགྱུར་བ་ཕྲ་མོ། དཔེ་སྐར་ཆ་སྐར་ཆ་ནང་ལ་དེ་འགྱུར་བ་འགྲོ་བ་འགྱུར་བ་ཕྲ་མོ་དེ་འདྲའི་རྟོགས་མཁན་གང་ཟག་ལ་འཕགས་པའི་གང་ཟག་དེ་ནས་ད་སྐྱབས་གསུམ་ཟེར་བ་དེ་འདྲ་ཞིག་ཡིན་པ་ཡིན་ན། ད་སྐྱབས་འགྲོ་ཟེར་བ་དེ་ག་རེ་རེད་ཟེར་ན་ད་དྲི་བ་སླེབས་ཀྱི་རེད་བ། སྐྱབས་འགྲོ་ཟེར་དུས་སྒང་ལ། ཨ་ནི་དེ་འདྲ་གོང་ལ་བཤད་པའི་དཀོན་མཆོག་གསུམ་དེ་ལ་ཨ་ནི་ཡིད་ཆེས་པའི་བློ། ག་རེ་ཡིད་ཆེས་དགོས་རེད་ཟེར་ན། འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྐྱབས་པའི་ནུས་པ་ཡོད་པར་ཡིད་ཆེས་ཀྱི་ཡོད་རེད། བྱས་ཙང་སྐྱབས་འགྲོ་ཟེར་ནས་མ་ཟེར་ནས་གཙོ་བོ་དཀོན་མཆོག་གསུམ་ལ་ཨ་ནི་ཡིད་ཆེས་པའི་བློ། འདི་འདྲ་ཞིག་ལ་སྐྱབས་འགྲོ་ཞེས། ཨ་ནི་སྐྱབས་འགྲོ་བརྟན་པོ་ཡོང་མ་ཡོང་ཟེར་ཡ་དེ། ཨ་ནི་དགེ་བ་དང་མི་དགེ་བ་ཡག་པོ་ངོ་འཕྲོད་ཡ། དེ་ནང་བཞིན་འགྲོ་བ་རིགས་དྲུག་གི་ད་སྡུག་བསྔལ་ཡང་ཡང་བསམ་བློ་བཏང་བ་ལ་བརྟེན་ནས་ཨ་ནི་སྐྱབས་འགྲོ་བརྟན་པོ་ཡོང་གི་རེད། སྐྱབས་འགྲོ་བརྟན་པོ་ཟེར་ཡ་དེ་ཡོང་དགོས་པའི་རྒྱུ་མཚན་ག་རེ་ལབ་པ་ཡིན་ན། ཨ་ནི་ངན་སོང་གི་འཁོར་བ་དང་ངན་སོང་གི་སྡུག་བསྔལ་ལས་བསྐྱབས་པའི་སྐྱབས་འཚོལ་ཡས་ཀྱི་བསམ་བློ་དེ་ག་འདྲས་ཡོང་དགོས་རེད་ཟེར་དུས་ཙམ་ནས། ད་སྡུག་བསྔལ་ངོ་འཕྲོད་པ་ཡིན་ན། ཨ་ནི་དེ་ལས་སྐྱོབ་པའི་སྐྱོབ་མཁན་གྱི་གང་ད་ཅིག་ཡོད་མེད་འཚོལ་གྱི་རེད། དཔེར་ན་ང་རང་ཚོའི་གི་ན་ཚ་འདྲ་བོ་ཅིག་ངོས་ཟིན་པ་ཡིན་ན། ན་ཚ་གི་སྡུག་བསྔལ་ཅིག་སོ་སོ་ལ་སྡུག་བསྔལ་ཅིག་ཡོད་པ་དེ་འདྲས་ཤེས་པ་ཡིན་ན། ན་ཚ་དེ་ལས་ད་མེད་པ་བཟོ་མཁན། ན་ཚ་དེ་ལས་གྲོལ་བའི་བྱེད་མཁན་གྱི་ད་སྨན་པ་བསྟེན་ཡས་ཀྱི་ད་ཐབས་ཤེས་བྱེད་ཀྱི་རེད་བ། དཔེ་དེ་ནང་བཞིན་གྱི་ཨ་ནི་ང་ཚོའི་གི་སྡུག་བསྔལ་དེ་ངོ་འཕྲོད་པ་ཡིན་ན། སྡུག་བསྔལ་ལས་ སྐྱོབ་མཁན་གྱི་ད་ཨ་ནི་སངས་རྒྱས་ཆོས་དགེ་འདུན་ཟེར་བ་དེ་ཚོ་ལ་ཡིད་ཆེས་པའི་ཡིད་ཆེས་བརྟན་པོ་ཡོང་གི་རེད། དེ་འདྲ་ཡིན་ཙང་ནས་ད་སྡུག་བསྔལ་ངོ་ཤེས་དེ་གལ་ཆེན་པོ་རེད། ད་སྡུག་བསྔལ་དཔེར་ན་འགྲོ་བ་རིགས་དྲུག་གི་སེམས་ཅན་ལྷ་མི་ལྷ་མ་ཡིན། ལྷ་མི་ལྷ་མ་ཡིན་བདེ་འགྲོ་གསུམ་རེད། དེ་ནང་བཞིན་དམྱལ་བ་ཡི་དྭགས་དུད་འགྲོ་ད་དེ་ཚོ་གསུམ་ལ་ངན་འགྲོ་གསུམ་བྱས་གང་ལྟར་འགྲོ་བ་རིགས་དྲུག་གི་སྡུག་བསྔལ་ངོ་ཤེས་པའི་སྟེང་ནས་ཨ་ནི། ད་འགྲོ་བ་སྡུག་བསྔལ་དེ་དག་སྤོང་བའི་ཐབས་ཤེས་དགེ་བ་སྒྲུབ་ཡ་མི་དགེ་བ་སྤོང་ཡ། དེ་ནང་བཞིན་གྱི་ཨ་ནི་དཀོན་མཆོག་གསུམ་ལ་ཨ་ནི་སྐྱབས་སུ་འགྲོ་བའི། ད་སྐྱབས་འགྲོ་བརྟན་པོ་ཡོད་པ་ཡིན་ན་ཕན་ཐོགས་ག་རེ་ཡོད་པ་ཞུ་བ་ཡིན་ན། ཨ་ནི་སོ་སོ་རྒྱུད་ལ་བསོད་ནམས་འཕེལ་ཡ། ཨ་ནི་བསོད་ནམས་འཕེལ་བ་ཡིན་ན། རང་རྒྱུད་ལ་བསོད་ནམས་འཕེལ་བ་ཡིན་ན་བསོད་ནམས་ཨ་ནི་དེ་སོ་སོའི་དོན་དག་ཚང་མ་འགྲུབ་ཡ། སངས་རྒྱས་ཀྱིས་གསུངས་ཡོད་རེད། བསོད་ནམས་ལྡན་པའི་མི་ཡི་བསམ་པ་རྣམས་ཀྱང་འགྲུབ་ཟེར་ནས་ཨ་ནི་སོ་སོ་གི་གང་ཅི་བསམ་དོན་འགྲུབ་ཡོང་ཡ། དེ་ནང་བཞིན་གྱི་ཨ་ནི་གདོན་འདྲེ་ལ་སོགས་པའི་གི་དེ་གནོད་པ་མ་ཡོང་བ་ལ་སོགས་པའི་ད་སྐྱབས་འགྲོ་གི་ཕན་ཡོན་མང་པོ་གསུངས་ཡོད་རེད། ད་དེ་དག་ནམ་རྒྱུན་ནས་ང་རང་ཚོ་ཞོགས་པ་ལངས་མ་ཐག་ཏུ་ཨ་ནི་དཀོན་མཆོག་གསུམ་དྲན་པའི་ཐོག་ནས་སྐྱབས་འགྲོ་སྤུས་དག་པོ་ཅིག་བྱས། དེ་ནས་ཨ་ནི་སེམས་ཅན་ཐམས་ཅད་ཀྱི་ཆེད་དུ་ཨ་ནི་སངས་རྒྱས་ཀྱི་གོ་འཕང་ཐོབ་ཀྱི་ཡིན་བསམ་པའི་ད་ཅིག་བྱང་ཆུབ་ཀྱི་སེམས་ལ་ཡང་བློ་སྦྱངས་པ་ཡིན་ན། གང་ལྟར་ཉི་མ་དང་ལོ་དང་ཟླ་བ་ཐམས་ཅད་དེ་དོན་དང་ལྡན་པ་ཡོང་ཡ་དང་གང་ལྟར་མི་ཚེ་གང་པོ་ཅིག་དོན་དང་ལྡན་པ་སྐྱེ་བ་འདི་ཙམ་དུ་མ་ཟད་ཕྱི་མ་ཡང་ཨ་ནི་ཅིག་མི་ལུས་ཐོབ་ཡ་ལ་འདི་ཡོང་ཡ་གི་ཕན་ཐོགས་མང་པོ་ཡོད་རེད། དེ་འདྲ་ཡིན་ཙང་ད་སྐྱབས་འགྲོ་རྣམ་པར་དག་པ་དང་སེམས་བསྐྱེད་འདུ་བྱས་ནས་བཟུང་ཡ་དེ། ད་ཉི་མ་གཅིག་ལ་འདུ་བྱས་ནས་བཟུང་ཡ་གི་གོམས་གཤིས་དེ་འཇགས་ཡ་དེ་དཔེ་གལ་ཆེན་པོ་འདྲ་ཞིག་རེད། དེ་ཙང་ད་དེ་རིང་ད་ནང་ཆོས་ཀྱི་གཙོ་བོ་ནང་པ་ལ་འཇུག་པའི་སྒོ་སྐྱབས་འགྲོ་ཟེར་བའི་ངོ་སྤྲོད་མདོར་བསྡུས་དེ་གམ་ཙམ་ཡིན། ཨ་ནི་རྗེས་མ་ནང་ཆོས་དང་འབྲེལ་བའི་བརྗོད་གཞི་གཞན་པ་སྐོར་ལ་འདུ་བྱས་ནས་བཤད་ཡིན། ཨ་ནི་ཚང་མ་ལ་ཐུགས་རྗེ་ཆེ་ཞུ་ཡིན།